བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཇེ་ཁེ་ལིན་མཆོག་གིས་སྣེ་ཁྲིད་པའི་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་ཁོང་རྣམ་པ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འདི་ཚེས་24ཉིན་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། Since morning, I wake up, think all 7 to 8 billion human being, we are same. འཛམ་གླིང་འདི་ན་དཀའ་ངལ་མང་དག་ཅིག་མིས་བཟོས་པ་ཤ་སྟག་རེད། དཔེར་ན། ངའི་ཆོས་ལུགས་དང་ངའི་རྒྱལ་ཁབ་ཟེར་བ་འདི་དབྱེ་འབྱེད་བཟོ་གི་ཡོད་པ་རེད། དེ་སོང་ཙང་ད་ལྟའི་དུས་ཚོད་འདིར་ང་ཚོ་ཚང་མ་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འདི་དགོས་ཀྱི་ཡོད་པ་མ་ཟད། མི་འབོར་ཐེར་འབུམ་7ཡོད་པ་འདི་དག་ཀྱང་གཅིག་གྱུར་ཡིན་པའི་བསམ་བློ་འདི་དགོས། བྱས་ཙང་ང་རང་ལ་ཆ་མཚོན་ན་ཞོགས་པ་ཡར་ལངས་པ་ནས་འགྲོ་བ་མི་གཅིག་གྱུར་གྱི་བསམ་བློ་གཏོང་གི་ཡོད། ང་ཚོ་ཚང་མ་མི་ཚེ་སྐྱིད་པོ་སྡོད་མཁན་ཤ་སྟག་རེད། ང་ཚོ་ལ་རང་བཞིན་ལྷན་སྐྱེས་ཀྱི་བྱམས་སྙིང་རྗེ་ཡོད་ན་ཡང་སློབ་གྲྭ་འགྲོ་ཡག་འགོ་བཙུགས་པ་ནས་བཟུང་། འདི་ངའི་རྒྱལ་ཁབ། འདི་ངའི་ཆོས་ལུགས་ཞེས་བཤད་ནས་ཁྱད་པར་བཟོ་ཡག་འདི་འཛམ་གླིང་གི་ད་ལྟའི་དཀའ་ངལ་གྱི་རྒྱུ་རྩ་འདི་ཆགས་ཡོད་པ་རེད་ཅེས་བཀའ་སྩལ་གནང་འདུག། To support the Tibetan cause. That's why we are here, and that's what, because we need this. དེ་རིང་ང་ཚོ་ཧྥ་རན་སིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་ཞིག་བཞུགས་སྒར་དུ་བཅར་དགོས་དོན་ཡང་། དུས་རྒྱུན་ང་རང་ཚོའི་ངོས་ནས་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་དུས་བོད་པ་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་ཡོད་པའི་ཐོག་ནས་གཞན་ལ་འགྲེལ་བཤད་བརྒྱབ་དགོས་དུས། ད་རེས་ཀྱི་གནད་འགག་འདི་ཡང་གཙོ་བོ་བོད་ནང་གི་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་དང་། དེ་བཞིན་བཙན་བྱོལ་ནང་གི་བོད་མིའི་གནས་སྟངས་རྒྱུས་ལོན། བོད་པའི་རྩ་དོན་གྱི་གནས་བབ་སོགས་ལ་རྒྱུས་ལོན་གྱི་ཆེད་དུ་ཡོང་བ་ཞིག་ཆགས་ཀྱི་ཡོད་པས། ད་རེས་སྐོར་སྐྱོད་འདིའི་ཐོག་སྲིད་སྐྱོང་གཙོས་པའི་སྤྱི་འཐུས་ཚོ་དང་མཇལ་འཕྲད། དེ་བཞིན་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་སྐོར་སྐྱོད་ཀྱི་ཐོག་ནས། བོད་པའི་གནས་སྟངས་སོགས་རྒྱུས་ལོན་ཙམ་དུ་མ་ཟད། ང་ཚོ་ཧྥ་རན་སིའི་བོད་པ་ཁྱེད་ཚོ་དང་མཉམ་དུ་ཡོད་ཅེས་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་མཚོན་ཆེད་དུའང་ཡིན། ཧྥ་རན་སིས་བོད་པར་རོགས་སྐྱོར་བྱས་ཡོད་རེད་ལ། ད་དུང་ཡང་མུ་མཐུད་ནས་བྱེད་རྒྱུ་རེད། སོང་ཙང་ང་ཚོ་འདིའི་ཆེད་དུ་ཡོང་བ་ཞིག་ཡིན་ཅེས་གསུངས་གནང་སོང་ལ། གཞི་རྩའི་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཚབ་ཚོགས་ཆུང་གིས་སྤྱི་ཟླ་4པའི་ཚེས་20ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན། དེ་བཞིན་ཕྱི་དྲིལ་བཀའ་བློན་གཙོས་པའི་མཛད་གཙོ་རྣམ་པ་དང་མཇལ་འཕྲད་ཀྱིས། སྲིད་སྐྱོང་མཆོག་དང་ལྷན་དུ་བོད་རྒྱའི་དཀའ་རྙོག་སེལ་ཐབས་དང་བཙན་བྱོལ་བོད་མིའི་བདེན་མཐའ་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་མ་ཟད། ཕྱི་དྲིལ་བཀའ་བློན་མཆོག་གིས་ཀྱང་སྐུ་ཚབ་ཚོགས་ཆུང་གི་ངོས་ནས་བོད་ནང་གི་ཛ་དྲག་གི་གནས་སྟངས་གླེང་སློང་དང་བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་སུ་རྒྱབ་སྐྱོར་གནང་བཞིན་ཡོད་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་མ་ཟད། ད་རེས་བཞུགས་སྒར་དུ་ཕེབས་པའི་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཚབ་ཚོགས་ཆུང་རྣམས་ཉིན་གྲངས་ལྔའི་རིང་རྡ་སའི་ཁུལ་གྱི་བོད་མིའི་སློབ་གྲྭ་ཁག་དང་། རིག་གཞུང་ལྟེ་གནས་ཁང་། དེ་བཞིན་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་འཚམས་གཟིགས་གནང་བཞིན་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།